ཨོ་བཀྲ་ཤིས་བདེ་ལེགས། ང་རང་བོད་མི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ས་གནས་ལ་བཞུགས་བཞག་པའི་ང་རང་བོད་མི་ག་ཚོད་ཡོད་པ་ཡིན་ནའི་ཚང་མ་ལོ་ལ་ཡ་ནི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ན་ཡིན། ད་ད་རིང་ང་རྣམ་པ་ཚོ་ལ་གཅིག་ད་ང་རང་ཚོའི་བོད་དོན་གྱི་ཐོག་དང་ད་སྐྱེ་དམན་དང་ཨ་ནི་ཁྱོ་ག་དང་ད་དེ་འདྲ་ཞིག་བར་ལ་གནས་ཚུལ་མང་པོ་བྱུང་རྒྱུ་ཞིག་མང་པོ་འདུག་བ། དེ་འདྲའི་ཐོག་ལ་ཅིག་འགྲེལ་བཤད་ཞིག་རྒྱག་ན་བསམ་ཞིག་རེད་བ། ང་རང་བསམ་ཚུལ་དེ་ཁ་སང་ནས་ཅིག་བསམ་བསྡད་ཡོད་རེད་བ། ད་རེས་གོ་སྐབས་དེ་ཡག་པོ་ཞིག་རག་སོང་བ། འདི་ནས་ངས་དེ་ཅིག་ཞུ་ན་བསམ་ཞིག་དེང་སང་འདི་འདྲའི་ཐོག་ལ་མང་པོ་ཅིག་འདི་གནས་ཚུལ་མང་པོ་ཅིག་ཆགས་བསྡད་འདུག་བ། ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་གི་འདུག་ངས་དེ་ཡིན་དུས་ཙམ་པ་ད་ངས་ཅིག་ཞུ་ན་བསམ་གྱི་རེད། གང་ཡིན་ཟེར་ན། རྗེས་མ་གཞོན་སྐྱེས་ཚོ་དེ་འདྲའི་མ་ཆགས་ཡ་ཆེད་དུ་ར་ནི་དེ་མིག་ལྟ་རོགས་བྱས་ནས་ནི་ཡག་པོ་ཅིག་བྱུང་ན་བསམ་དྲན་གྱི་འདུག་ར། ང་རེ་བཤད་རྒྱུ་དེ་ལབ་དགོས། ད་ཁྱེད་རང་ཚོ་ལ་མིག་ལྟ་བྱེད་ལབ་གི་མེད། ད་ངས་བཤད་རྒྱུ་སྐད་ཆ་བྱས་པ་འདི་ཐོག་ལ་ཡ་རྣམ་པ་ཚོ་གིས་ཉན་བྱས་འདི་ཐོག་ལ་ཅིག་དགོངས་པ་ཅིག་སྤོས་ན་བསམ་དྲན་བྱུང་བ། གཞོན་སྐྱེས་ཚོ་ལ་ད་ལྟ་དུས་རབས་21གི་སྤུ་གུ་ད་ལྟ་ཆགས་བཞིན་པ་དེ་ཚོ་བྱོས་ར་བ། འོ་དེ་ཚོའི་ཐོག་ལ་ཡིན་ཞུ་ཡ་ཡིན། ད་སྔོན་མའི་བྱས་རྗེས་ག་འདྲ་ཞིག་འདི་ད་ལྟ་ངས་ཅིག་ཞུ་ཡ་ཡིན་ར་བ། འོ་དེ་འདྲ་ཞིག་ཕ་མ་ཚོ་ལ་འདུག་སེ་ནས་ཕ་མ་དང་སྤུ་གུའི་བར་ལ་ག་འདྲ་བྱུང་མེད་དང་ནི། མནའ་མ་དང་ཁྱོ་གའི་བར་ལ་ག་འདྲ་འགྲོ་གི་ཡོད་མེད་དང་། འོ་དེ་གནས་ཚུལ་དེང་སང་ཐབས་སྐྱོ་པོ་ཅིག་མང་པོ་ཞིག་འགྲོ་གི་འདུག་བོད་པའི་ནང་ལ་ཡང་། འོ་དེ་འདུག་ངས་ཅིག་ཞུས་ན་བསམ་གྱི་རེད་བ། རྣམ་པ་ཚོ་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། ང་གུས་པ་བསྟན་འཛིན་རྡོ་རྗེ་ཨ་ནི་རྡ་རམ་ས་ལ་མར་སླེབས་ཤག་ཨ་ནི་རྡོབ་རྡོབ་དཀར་པོ་ཡིན། བྱེད་སྟངས་དེ་ལ་ཡང་ང་ད་ང་རང་ནང་ཆེད་མ་སོང་ནས་དེ་སྐྱེས་ས་ས་ཆ་དེ་སྦེལ་ཀུ་པེ་རེད་ཤག་མའི་སོར་ཀར་ན་ཊ་ཀ་སྦེལ་ཀུ་པེ་ཟེར་ས་ཆ་དེ་རེད། འོ་དེ་ངའི་པཱ་ལགས་དང་ཁོ་རང་ཚོ་པྲ་དེ་བཞུགས་ཡོད་རེད། ད་ཆ་འདུག་སེ་ང་རང་མར་སླེབས་དུས་འདི་སླེབས་དུས་ཙམ་པ་དེ་གནས་སྟངས་མང་པོ་ཞིག་གོ་སོང་བ། དེ་འདྲའི་གོ་བ་མ་ཟད་གང་བྱས་གནས་ཚུལ་ཅིག་གང་བྱས་སུ་སུ་ལས་ཆགས་བསྡད་པ་དང་ག་རེ་ནས་ཅིག་མང་པོ་བྱུང་རེད་བ། འོ་དེ་འདྲའི་བྱེད་དུས་ཙམ་ད་འདི་ཐོག་ལ་ཅིག་གཞན་པ་ཚོ་དེ་འདྲ་བྱེད་འབྲི་སྟངས་མ་ཤོད་ན་བསམ་ཤག་དེ་འདྲའི་ཐོག་ལ་གནས་ཚུལ་སྡུག་ཅག་དེ་མ་ཡོང་ན་བསམ་ནས་འདི་ཐོག་ལ་ངས་ད་ལྟ་ངས་གཞོན་སྐྱེས་ཚོ་ལ་འདུག་ཅིག་ངས་ཞུས་གནང་གི་ཡོད། ཕྱིས་སུ་གལ་ཆེ་སུ་ཆང་ས་འདྲ་པོ་བརྒྱབ་ག་རེ་བྱས་པས་ན་ག་འདྲས་ཞིག་བསྡད་དགོས་མེད་དེ་འདི་གནས་སྟངས་ཤིག་ངས་རྣམ་པ་ཚོ་ལ་ཞུ་ཡས་ཡིན། འོ་དེ་ཡིན། ལགས་སོ། ད་འདིར་ངས་ག་རེ་ཞུ་ཡས་ཟེར་ན། ཁ་ཤས་དེང་སང་དེ་སྤུ་གུ་མང་པོ་ཅིག་ལ་ཕ་འདྲ་མ་འདྲ་ཆགས་ཡ་དང་མ་འདྲ་མ་འདྲ་ཡོང་ཡ་ཞིག་འདུག་བ། ད་ནི་ཁག་ཡོད་མ་རེད། སྤུ་གུ་ལ་ད་ཁག་ཡོད་མ་རེད། ཅེས་དང་བསམ་བློ་བཏང་མེད་ན། ད་བསམ་བློ་བཏང་པའི་རྗེས་ལ་ཡ་ག་རེ་ཟེར་ན། བསམ་བློ་བཏང་ཡ་རྗེས་མར་ག་ཡིན་ཟེར་ན། ད་ལྟ་ང་ཚོ་གི་ཆང་ས་ཞིག་རྒྱག་གི་འདུག་བ། དེ་ཁྱོད་རང་གཉིས་ཡར་མར་མོས་མཐུན་བྱས་ནས་རྒྱབ་རྒྱུ་རེད་བ། གཅིག་གི་ཕ་དགའ་གཅིག་གི་ཚུར་དགའ་ཅིག་དེ་འདྲ་བྱས་ནས་མོས་མཐུན་བྱས་ནས་རྒྱབ་རྒྱུ་རེད་བ། ཁ་ཤས་ཕ་གི་སྐྱེ་དམན་དེ་གི་བུ་མོ་དེ་གི་ཚུར་དགའ་གི་མེད་པས་ན་སོ་སོས་དཔེ་དེ་དེ་དེ་ཅིག་ལགས་དགའ་པོ་བཟོས་བྱས་གང་ཅི་ཆང་ས་རྒྱག་གི་ཡོད་རེད་བ། ཡིན་ནའི་ད་བུ་མོ་དེ་གི་ཡིན་ནའི་ཡང་བུ་དེ་ལ་དགའ་བྱས་བུ་དེ་ཁྱོད་ནི་ཡ་མ་བྱེད་འདིར་བྱས་མོ་གི་ཡང་དེ་དེ་གཉིས་ཀ་ཡང་འདུག་སེ་བྱས་ནས་དགའ་པོ་ཆགས་རྒྱུ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་ཐོག་ལ་ངས་འདི་གནས་ཚུལ་ག་རེ་བཤད་ཡ་ཟེར་ན། ད་ནང་མིའི་ཐོག་ལ་བདེ་ཐང་བྱོས་ར་དེ་ཐོག་ཞིག་ད་འདི་ཡིན་དུས་ཆང་ས་ཟེར་མཁན་དེ་པ་བི་ཏྲ་ཟེར་ན་རྒྱ་གར་གྱི་དཔེ་མ་ཟད་ད། དེ་ཡིན་རྒྱ་གར་གྱི་པ་བི་ཏྲ་ལ་ང་ཚོའི་གི་དཔེ་མ་ཟད་ཆང་ས་ཟེར་མཁན་ད་དཔེ་མ་ཟད་མི་ཚེ་གི་བསམ་བློ་ཞིག་བཏང་དགོས་ར། དཔེ་མ་ཟད་ད་ད་ནི་བར་དུ་ང་རང་གི་ཆ་ལ་ཡིན་པ་དང་གཞན་དག་སུ་བྱས་མེད་ཟེར་ཞིག་དེ་འདྲའི་ཚོར་བ་ཅིག་འཁྱེར་བྱས་ཆང་ས་རྒྱག་དགོས་ར་མ་རེད། ཨ་ནི་ཕ་མ་དང་ཚང་མའི་ཐོག་ལ་མདུན་ལ་འདུག་བྱས་ནས་རྒྱབ་བྱས། ཨ་ནི་འདི་ད་གལ་སྲིད་ཕ་མའི་ཐོག་ལ་མ་རྒྱབ་ཀྱང་ཁ་ཤས་སོ་སོས་ཀྱང་ཕ་མ་དང་གལ་ཆེ་མེད་པའི་ཐོག་ནས་ཡང་ཅིག་མཉམ་དུ་བསྡད་ཤེས་པ་རེད་བ། ཆང་ས་གལ་ཆུང་ངུ་མ་བསྡད་འདུག་སེ་མཉམ་དུ་བསྡད། མཉམ་དུ་བསྡད་པ་དེ་བརྩེ་བ་ཕར་ཚུར་སྤྲད་བསྡད་དགོས་མ་གཏོགས་ད་ག་བརྩེ་བ་མེད་པ་བཟོས་བྱས་སྤུ་གུ་བཟོ་གི་མ་རེད་བ། མ་རེད་བ། འདི་ལ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ན་གང་ལྟར་བཟོ་དགོས་རེད་བ། རེད་བ། འོ་དེ། ད་དེ་ཡིན་དུས་ཙམ་པ་ལ། ད་སྤུ་གུ་ར་བཟོས་ཅིག་བྱས། གང་ལྟར་ཡར་མར་འཆམ་པོ་ར་བྱས་སྤུ་གུ་ར་བཟོས་བྱས་རེད་ད། ད་སྤུ་གུ་བཟོས་བྱས་དུས་ཙམ་པ་ལ། ད་ལོ་གཅིག་ལོ་གཉིས་ལོ་གསུམ་ལོ་བཞི་ལོ་ལྔ་ལོ་10་དེ་འདྲའི་འགྲོ་ནས་ད་དུས་བར་དུ་འགྲོ་དུས་བར་དུ། འཆམ་པོ་འགྲོ་གི་རེད་ད། ད་བར་དུ་ཅིག་ལ་འགལ་ཟླ་འདྲ་བོ་ཆགས་རེད་ད། འགལ་ཟླ་འདྲ་བོ་ཆགས་ནས་ཏིས་མ་འགྲིག་འདྲ་བོ་ཆགས་རེད། གང་ཟེར་ན་རྩེད་འདྲ་བོ་ཤོར་ག་རེ་ནི་ཡོང་གི་རེད་ད། ཕ་མ་ཟེར་མཁན་ནང་ལོགས་ལ་སྤུ་གུ་ཡོད་ད་པ་དེ་ཡོད་ཚ་དེ་ཕ་མ་པ་བ་དང་ཨ་མ་བར་ལ་རྩེད་འགྲོས་ཏོག་ཙམ་ཡོང་གི་རེད། དེ་ཡོང་དུས་ཙམ་པ་དེ་རྩེད་འགྲོས་ཆགས་དུས་ཙམ་པ་ལ་སེམས་ལ་ང་རྒྱལ་ཟིན་བྱས་ཅིག་བསམ་བློ་ལ་གཞན་པ་ཞིག་འགྲོ་དགོས་བསམ་ཡ་དེ་དྲན་བྱས་པ་དེ་དཔེ་མ་སྲིད་ཐབས་སྐྱོ་པོ་རེད་ད། དེ་འདྲའི་དྲན་པ་ཡིན་ན་དང་པོར་བསྡད་རྒྱུ་ཡོད་མ་རེད། བསམ་བཏང་མ་ནས། དང་པོ་ཞེ་པོ་ཅིག་ལ་ང་ཁྱོད་ལ་དགའ་བོ་འདུག་ཁྱོད་ང་ལ་དགའ་བོ་འདུག་ཞེ་པོ་ཅིག་ལབ་བསྡད་དགོས་རེད། ད། ལོ་ཁ་ཤས་འགྲོ་བའི་རྗེས་ལ་སྤུ་གུ་གཅིག་ཆགས་གཉིས་ཆགས་གསུམ་ཆགས་འདི་འདྲ་ཞིག་བར་ཨ་ནི། བསམ་བློ་ཁྱད་མཚར་ར་དྲན་གཞན་པ་ལ་འགྲོ་བཤད་དང་འདི་འདྲའི་གནས་ཚུལ་ཆགས་ཀྱི་འདུག་བ། དཔེ་མ་སྲིད་ཐབས་སྐྱོ་པོ་རེད་ད། ཡིད་བཞིན་ནོར་བུ་ཐབས་སྐྱོ་པོ་རེད། ངས་བསམ་བློ་འདི་དང་དཔེ་ཐབས་སྐྱོ་པོ་མཚོན་གྱི་ཡོད། བརྩེ་བ་ཡོད་ཙང་མཉམ་དུ་བསྡད་མ་བརྩེ་བ་མེད་པ་དང་པོ་ནས་མཉམ་དུ་བསྡད་ཀྱི་མ་རེད་བ། ཨ་ནི་ག་རེ་བྱས་ནས་བསྡད་དགོས་རེད་ཁོ་མཉམ་དུ་ལ། ཁོ་ཡིན་ན་མོ་མཉམ་དུ་ག་རེ་བྱས་བསྡད་དགོས་རེད། ཕན་ཚུན་གཉིས་ཀ་མཐུན་བྱས་བརྩེ་བ་དེ་ཡག་པོ་ཆགས་ཨ་ནི་མཉམ་དུ་བསྡད་ནས་ཨ་ནི་སྤུ་གུ་བཟོ་དགོས་རེད་པ། ཏུ་ཏུ་མེད་མེད་ར་ཅིག་ཕར་ཚུར་ལབ་རེས་ཟེར་ནས་གང་ལྟར་འགྲིག་གོ་ར་ཅིག་སྤུ་གུ་བཟོས་བྱས་སྐྱིད་པོ་བསྡད་དགོས་རེད་ད། ད་མཐའ་མ་དེ་ཐབས་ཤུགས་དེ་ལ་མཐའ་མ་དེ་བ་དེ་ལ་ནི་སྤུན་ཀྱག་འདྲ་བོ་ཐུག་ཡས་ད་སྣ་མིན་སྣ་ཚོགས་འདྲ་མ་རེ་ཐུག་ཡས་རེད་པ། ཨ་ནི་འདི་འདྲའི་གི་དཀྲུག་ཤིང་བར་ལ་ཚུད་ཨ་ནི་ཀླད་པ་དེ། སེན་སི་ཁྱད་མཚར་རུ་ཁྱི་འདྲ་མ་རེ་ཁྱི་ཨ་ནི་འདི་འདྲ་ཕྱིན། ཤོར་འགྲོ་མཁན་མང་པོ་བ་དེ་འདྲ་བྱས་ནས་དེ་འདྲ་བྱས་ནས་དེ་དག་ཤོར་མཁན་མང་པོ་བ་ད། ད་འདི་ཚོ་ག་རེ་ཡིན་ན། ཕར་ཕྱོགས་ཀྱི་ལབ་བྱས་པ་འདི་ཉན་པ་འདི་མོ་རང་སྡུག་གི་རེད་མ་གཏོགས་ཁོ་ཡིན་ན་ཁོ་རང་སྡུག་གི་རེད་མ་གཏོགས་ད་ཁོ་གཉིས་གཉིས་ཀ་ལ་གོ་ད་ཁོ་ཡིན་ན་ཁོ་རང་སྡུག་གི་མོ་ཡིན་ན་མོ་རང་སྡུག་གི་རེད། ཁོ་གི་ཐོག་ནས་ཁག་ཁག་ཆགས་ཀྱི་མོ་གི་ཐོག་ནས་ཁག་ཁག་ཆགས་ཀྱི་མང་པོ་ཡོད་རེད་བ། དེ་འདྲ་གཉིས་ཀ་ཐོག་ནས། དེ་འདྲ་གི་ཕར་ཕྱོགས་གང་བྱུང་གི་ལབ་རྒྱུ་འདི་ཀླད་པ་ལ་ཉན་བྱས་དེ་འདྲ་ཞིག་ཐོག་ནས་ཁ་གཏད་ཕྱིན་པ་ཡིན་ན། དཔེ་མ་ཟད་སོ་སོ་རང་གི་ཐབས་སྐྱོ་བོ་རེད་མ་གཏོགས་མི་ཤེས་མི་གི་གང་བྱུང་མ་བྱུང་ཤེས་རེད། འདི་ཁ་གཏད་སོ་སོ་འགྲོ་རེད་མ་གཏོགས་མི་ཕར་ཕྱོགས་འདི་དཀྲུག་ཤིང་རྒྱག་གི་རེད། ཡིན་ན་སོ་སོ་བརྟན་པོ་བྱེད་དགོས་ད། སོ་སོ་དཔེ་རིག་པ་སྒྲིམ་མི་དགོས། སྡིག་པ་དེ་དཔེ་ནང་ལོགས་ད་འདི་མི་དེ་དཀྲུག་ཤིང་རྒྱག་གི་ཡོད་བསམ་བྱས་དྲན་པ་ལྡན་བྱས་སོ་སོ་སྤུན་ཀྱག་ཡིན་ན་དཀྲུག་ཤིང་རྒྱག་གི་རེད། སྤུན་ཀྱག་འདི་དཀྲུག་ཤིང་རྒྱག་གི་ཡིན་བསམ་ནས་ནམ་སང་བསམ་བློ་དེ་འཁོར་རེད་ཁྱེད་རང་། བསམ་བློ་འཁོར་བསྡད་བྱས་ཟིན་ཐུབ་པ་ཡིན་ན་ཁ་ཁ་ག་དུས་ནས་ཆགས་ཀྱི་མ་རེད། ད་འདི་འདྲའི་གི་གནས་སྟངས་ཐོག་ལ་སྐད་ཆ་ཉན་བྱས་གང་བྱུང་མི་བྱུང་བྱུང་བྱས་ད་འདི་རེད་མ་རེད་འདི་འདྲའི་དོགས་པ་ག་ལ་བསྡད། འདི་གི་དོགས་པ་འདི་གི་ཏག་ཏག་བཟོས་བར་ད་མང་པོ་ཅིག་ཁ་བྲལ་འདི་འདྲ་ཆགས་བར། དཔེར་ན་ཆ་བཞག་ན་ད་ང་གཉིས་གྲོགས་པོ་རེད་ཡ། སྐྱེ་དམན་ངའི་སྐྱེ་དམན་རྣམ་པ་འོ་ཟེར། ངའི་སྤུ་གུ་གཉིས་ཡོད་རེད་ང་འགྲོ་གི་བར་ད། གྲོགས་པོ་དེ་སྐད་བཏང་བ་རེད་ངས་སྐད་བཏང་ནང་ཆེ་དཔེ་མ་སྲིད་ང་རེ་ཐོར་དཔེ་ད་བརྩེ་བ་གྲོགས་པོ་ཞུ་བརྩི་བར་ད། ཁོ་གིས་ངའི་སྐྱེ་དམན་ལ་ཆོམ་རྒྱག་ལོས་དེ་ངས་ཧ་གོ་མ་རེད་བ། དེ་ཁོ་རང་གཉིས་བར་ཧ་གོ་མ་ངས་མགོ་ཚོས་མ་རེད། འོ་དེ་འདྲའི་བྱེད་མཁན་ཡོད། དེ་འདྲའི་བྱེད་མཁན་ཡོད་ད་དུས་ཙང་དེ་འདྲའི་བྱེད་ནི་གྲོགས་པོའི་སྐྱེ་དམན་གཞན་དག་འཁྲིས་སུ་ལས་དེ་འདྲ་མཐོང་གི་འདུག་ད། ཞབས་འདྲེན་རེད་བ་དེ་ཚོ་ངོ་ཚ་བོ་རེད་བ། བསམ་བློ་བཏང་པས་འོ་ནས། ད་སྤུ་གུ་ཞིག་སྐྱེས་པས་ནས་སྤུ་གུ་ཁོ་རང་གཉིས་ལ་སྤུ་གུ་གཉིས་ཡོད་པ་རེད་བ། ད་འདི་ཁྱོ་ག་གསར་པ་དེ་སྤུ་གུ་ཞིག་བཟོས་པ་རེད་བ། ད་སྐྱིད་པོ་ཡོང་ས་རེད། བསམ་བློ་བཏང་ན། སྤུ་གུ་དེ་པ་ཕ་ཁ་ཁ་རེད། པ་ཕ་གཞན་པ་ཞིག་རེད་ཟེར། ཡག་པོ་འདུག་ཡ་ད་བསམ་བློ་བཏང་ད། ར་མ་ལུག་རེད་བ་ད་དེ་ཚོ་ཡག་པོ་མ་རེད་བ་བསམ་བློ་བཏང་ན། ཕ་ཏིག་ཏིག་དེ་གི་སྤུ་གུ་དེ་གཉིས་ཡོད་རེད། དེ་སྤུ་གུ་གཉིས་དེ་གི་པ་ཕ་སྤུ་གུ་གཉིས་དེ་གི་ཨ་མ་དེ་པ་ཕ་གཞན་དག་ཚོ་ཕྱིན་ད། ད་འདི་ནང་བཞིན་གྱི་པ་ཕ་གཞན་དག་གི་དེ་ཨ་མ་ཇོ་ར་དེ་པ་ཕ་གཞན་དག་འགྲོ་ད། ད་འདི་འདྲའི་འདྲ་པོ་དེ་སྐོར་ར་རྒྱབ་དེར་ད། ཞབས་འདྲེན་རེད་བ་དེ་ཚོ་དཀོན་མཆོག་གསུམ། བོད་མི་མང་གི་དཀོན་མཆོག་གསུམ་ང་ཚོ་འདི་ན་བོད་པ་འདི་སེམས་ཆུང་བ་འདི་ཚོའི་བར་འདི་འདྲ་ཅིག་བྱས་ན་ངོ་ཚ་བོ་རེད་བ་བསམ་བློ་བཏང་པའི་ནང་ནས་ད་སྤུ་གུ་ག་རེ་ལབ་རེད། འདི་རེད་ད་ང་སྤུ་གུ་མ་སོན་ད་པ་ཕ་ར་ང་མ་སོན་འགྲིག་གོ་རེད་བ། ག་རེ་བྱས་བཟོས་པས། བསམ་བློ་བཏང་དེ་ཡ། གལ་སྲིད་ང་སྐྱེ་དམན་ང་གི་རེད་རོ་ངའི་སྐྱེ་དམན་གཞན་དག་ཤོར་ད། ཁྱོ་ག་གཞན་དག་ཅིག་ལེན་རེད། ཁྱོ་ག་གཞན་དག་དེར་ཁོ་རང་སྤུ་གུ་གཉིས་ཡོད་རེད། ངའི་སྐྱེ་དམན་དེར་ང་རང་ལ་སྤུ་གུ་གཉིས་ཡོད་རེད་ད། ད་དཔེར་ན་བྱས་ད་སྒྲུང་བཤད་དགོས་རེད་ད། ད་འདི་འདྲ་ཡིན་དུས་ཙམ་པ་ལ། ཡ་མར་ཁོ་རང་གཉིས་ཕར་མཉམ་དུ་བསྡད་མེད་ན་སྤུ་གུ་མ་བཟོས་ད་ཡ། སྤུ་གུ་བཟོ་དགོས་རྒྱུ་མཚན་མི་འདུག་ག་ཅིག་བཟོ་དགོས་རེད། དཀའ་ངལ་སྤྲད་ཆེད་དུ་བཟོ་དགོས་རེད། བོད་རིགས་མི་མང་ཞབས་འདྲེན་ཞུ་ཆེད་དུ་བཟོ་དགོས་རེད། སྐྱེ་དམན་དེ་ཁྱོ་ག་གཞན་དག་བྱས། ཁྱོ་ག་དེ། སྐྱེ་དམན་དེ་གཞན་པ་བྱས་ཁྱོ་ག་གཞན་པ་བྱས། ཁྱོ་ག་དེ་སྐྱེ་དམན་ཡོད་རེད། ཁོ་ཁྱོ་ག་དེ་ཁོ་རང་གཉིས་པུ་ར་གསར་པ་རེད་ཟེར་ད། ཁྱོ་ག་གསར་པ་ལས་རེད་སྐྱེ་དམན་གསར་པ་ལས་རེད། སྐྱེ་དམན་དེ་ཁྱོ་ག་ཡོད་རེད། ཁྱོ་ག་དེ་སྐྱེ་དམན་ཡོད་རེད། ད་ཁོ་རང་གཉིས་ཁ་ཐུག་འདུག་དེ་ད། ད་ཁོ་རང་གཉིས་སྤུ་གུ་བཟོས་ན། ཡ་རྒྱག་པོ་འདུག་ཡ་ད་བསམ་བཏང་ད། འདི་ཁོ་རང་གཉིས་སྤུ་གུ་བཟོས་ད་ཞབས་འདྲེན་གྱི་སྤུ་གུ་ཟ། འདི་མིང་འཛིན་ད་ལྟ་བར་དུ་ཚུན་ཚོད་གོ་མྱོང་མ་རེད་ཞབས་འདྲེན། ཞབས་འདྲེན་ཞུ་མཁན་སྤུ་གུ་ཟ་འདི། ཕར་ཕྱོགས་དེ་གི་ཞབས་འདྲེན་ཞུ་ན་གཡུག་རོ། ཚུར་ཕྱོགས་དེ་ཞབས་འདྲེན་ཞུ་ན་ཞབས་འདྲེན་གཉིས་ཀྱི་སྤུ་གུ་གཅིག་བཟོས་ཡོད་ད། རྗེས་མ་སྤུ་གུ་དེ་ལ་ག་རེ་ལབ་ཀྱི་རེད། སྤུ་གུ་དེ་མིང་རག་ཡ་ཅོ་ར་ཞབས་འདྲེན་སྤུ་གུ་ལབ་ཡ་ད་འདི། དེ་སྤུ་གུ་མིང་ཡག་པོ་མ་རེད་ད། ད་ལྟ་འདི་འདྲ་ད་ལྟ་གཞན་དག་ཧ་གོ་ཡོད་ཀྱི་མ་རེད། འདི་ཚོ་རྣམ་པ་ཚོ་ད་ལྟ་འདི་འདྲའི་ཚིག་འདི་འདྲ་གོ་མྱོང་ཡོད་ཀྱི་མ་རེད། གང་ཅི་འདི་རེད། གང་ཅི་གང་ཡིན་ཟེར་ན། པ་ཕ་དེ་གི་སྤུ་གུ་གཉིས་ཡོད། སྐྱེ་དམན་གཞན་དག་ལེན་རོ། སྐྱེ་དམན་དེ་གི་པ་ཕ་ཡོད། སྤུ་གུ་གཞན་དག་ལེན་ད། པ་ཕ་ཁྱོ་ག་གཞན་དག་ལེན་རེད། ད་ཁྱོ་ག་གཞན་དག་ལེན་སྤུ་གུ་བཟོས་རོ། འདི་གི་སྐྱེ་དམན་ཡོད་ནས་སྐྱེ་དམན་གཞན་དག་ལེན་སྤུ་གུ་བཟོས་རོ། ད་for example་ནི། ད་ངའི་འདྲ་བོ་སྐྱེ་དམན་ཡིན་ན་ངའི་སྐྱེ་དམན་བྲོས་རེད། ཁྱོ་ག་གཞན་པ་ཞིག་ལ་ཕྱིན་ད་ང་ལ་སྤུ་གུ་གཉིས་ཡོད་རེད། འོ། ད་ཕ་གི་སྐྱེ་དམན་བྱོས་རོ། འོ་འདི་གི་ཁྱོ་ག་དེ་གཡུག་ད་ང་ཚོ་ཚུར་ལེན་ད། ད་ང་ཚོ་དཔེ་ཆ་བཞག་ན་ངས་སྒྲུང་བཤད་པ་དང་། སྐྱེ་དམན་དེ་ང་ཚོ་ལེན། ངའི་སྐྱེ་དམན་དེ་ཕར་ཕྱོགས་ཕྱིན་ད། དེ་འདྲ་བྱས་ན། ད་འདི་འདྲ་བྱས་ཕྱིན་པ་ཡིན་དུས་ཙམ་པ་ལ་སྐྱེ་དམན་དེ་ང་ཚོ་ལེན་མཁན་དེ་ཁོ་རང་སྤུ་གུ་གཉིས་ཕ་གི་ཁྱོ་ག་དེ་ལ་ཡོད་རེད་བ། ད་ངས་སྤུ་གུ་བཟོས་པ་ན། འདི་སྤུ་གུ་འདི། ཞབས་འདྲེན་སྤུ་གུ་ཟེར། ཞབས་འདྲེན། ངོ་ཚ་ཡ་མེད་རྒྱུ་སྤུ་གུ་བཟོས་ཡོད། འོ་ཞབས་འདྲེན་སྤུ་གུ་ཟེར་ད་འདི་ལ་མིང་འདུག་མིང་འདི་ཐོབ་དགོས་ད། ཞབས་འདྲེན་སྤུ་གུ་ག་རེ་ཟེར་ན། ཁོ་གཉིས་གཉིས་ཀྱི་གཅིག་སྐྱེ་དམན་ཡོད། གཅིག་གི་ཁྱོ་ག་ཡོད་ཕྱིན་ཁོ་རང་མཉམ་དུ་བསྡད་པ་ར། ཁོ་རང་མཉམ་དུ་བསྡད་དུས་ཙམ་པ་ལ། ཡ་མ་ར་སྤུ་གུ་མ་བཟོས། གཉིས་ཀ་སྤུ་གུ་ཡོད་པ་ར། ཕར་ཕྱོགས་སྤུ་གུ་གཅིག་ཚུར་ཕྱོགས་སྤུ་གུ་ཡོད་ར། ད་དུང་ལབ་ཀྱི་རེད། སྤྱི་ཚོགས་ལ་སྤུ་གུ་མང་པོ་དགོས་རེད། སྤུ་གུ་མང་པོ་བཟོ་སྟངས་འདི་འདྲ་རེད་པས། ད་ལྟ་འདི་ངས་བཤད་རྒྱུ་སྤུ་གུ་དེ་ཡིན་ན་སྤུ་གུ་དེ་ཞབས་འདྲེན་སྤུ་གུ་ཟེར། ཞབས་འདྲེན། ཞབས་འདྲེན་ཞུས་ར། པ་ཕ་དེ་གི་སྐྱེ་དམན་ཡོད། སྐྱེ་དམན་དེ་གི་པ་ཕ་ཡོད། གཉིས་ཀ་ཞབས་འདྲེན་ཞུ་མཁན་གཉིས་ཀྱི་སྤུ་གུ་བཟོས་ད་དེ། ད་ ད་འདི་སྤུ་གུ་བཟོས་འདི་སྤུ་གུ་དེ་སྐྱེས་པས་ན་སྤུ་གུ་དེ་ཞབས་འདྲེན་ཟེར། ཞབས་འདྲེན་སྤུ་གུ། འདི་ཞབས་འདྲེན་སྤུ་གུ་ཟེར་ག་འདྲས་རེད། ཚིག་ག་རེ་ཟེར་ན་ད་ལྟ་ངས་ཞུས་སོང་། འོ་ཚིག་ཇག་འདིར་ད། འདི་འདྲ་བཟོས་ན་སྐྱིད་པོ་ཡོང་ས་རེད་ད། བསམ་བློ་བཏང་ད། འོ་འདི་འདྲས་ང་ཚོ་བོད་པ་ན་ད་ལྟ་མང་པོ་འདུག་ད། བྱེད་མཁན། ལུང་པ་གཞན་དག་ལ་ག་རེ་ཡོད་མ་ཡོད་སྐད་ཆ་མ་རེད་ད། ང་ཚོ་ནང་པ་སངས་རྒྱས་ན་འདི་འདྲས་གནང་རྒྱུ་ཡོད་མ་རེད། ཆོས་ཞུ་བརྩི་གི་ཡོད་རེད་བ། ཡི་གེ་ལ་ཐལ་མོ་སྦྱར་ནས་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཁྲི་ལ་ཁྲི་ཕྲག་པ་བརྟན་པར་ཤོག་ཟེར། ད་སྤོ་ར་འདི་བཤད་དེ་ཁྲི་ལ་ཁྲི་ཕྲག་པ་བརྟན་རྒྱལ་བ་རིན་པོ་ཆེ་མཁྱེན་ཟེར་བ་རེད་ད། ད་རྒྱལ་བ་རིན་པོ་ཆེ་མཁྱེན་དེ་འདི་འདྲ་བྱས་པས་ན། འདི་འདྲ་འདྲ་མ་མ་འཁྲབ་ད་ནི། ཞབས་འདྲེན་རོ་དེ་དཀོན་མཆོག་གསུམ། བོད་པ་ཏིས་མ་ཤོད་མ་འདི་ན་འདི་འདྲ་འཁྲབ་བསྡད་ཡོད་རེད་ནི། ངོ་ཚ་བོ་རོ། གཅིག་གི་སྐྱེ་དམན་ཕ་གི་འཕྲོག་ཕ་གིའི་སྐྱེ་དམན་དེ་ཚུར་ཕྱོགས་འཕྲོག་དེ་གཉིས་བར་སྤུ་གུ་བཟོས། ཞབས་འདྲེན་སྤུ་གུ། འོ་འདི་ཞབས་འདྲེན་སྤུ་གུ་དང་གཉིས་ཀ་ཞབས་འདྲེན་ཞུ་ནས་ཆོ་ཐོག་འགྲོ་རྒྱུ་རེད། སྐྱེ་དམན་གཞན་པ་ཚ་ཕ་གིའི་ཁྱོ་ག་དེ་གཡུག་འོ་སྐྱེ་དམན་ངའི་སྐྱེ་དམན་ཡིན་པ་ཡིན་ན། ང་གཡུག་བྱས་ཕ་གིའི་ཁྱོ་ག་ཕྱིན་རེད། ཕ་གིའི་ཁྱོ་ག་ཚ་འགྲོ་ད། ཕ་གིའི་ཁྱོ་ག་དེ་ཁོ་རང་སྐྱེ་དམན་གཡུག་ཚུར་ལས་ད། ད་འདི་འདྲ་བྱས་ན་ཞབས་འདྲེན་མ་རེད་ད། ད་འདི་གཉིས་གཉིས་ཀྱི་སྤུ་གུ་ཅིག་ཆགས་ཡོང་དུས་ཞབས་འདྲེན་སྤུ་གུ་ཟེར། སྤུ་གུ་ཞབས་འདྲེན་ཞུ་རྒྱུ་གི་ཕ་མ་ཞབས་འདྲེན་ཞུ་མཁན་གྱི་སྤུ་གུ་རེད་ལབ་ད། མིང་ད་ག་རེ་བཏགས་རེད་ད། ད་ལྟ་ཁྱོད་ཚོ་མིང་འདི་གོ་ཡོད་ཀྱི་མ་རེད། ད་དེ་རིང་ངས་འདུག་འགྲེལ་བཤད་རྒྱག་འདུག་གཞི་ནས་ཁ་ཤས་འཚོ་བ་ལས་ཧ་གོ་ཡོད་ད་ཀླད་པ་ནང་ལ། ཨོ། འདི་དངོས་གནས་ཐུབ་བསྟན་ལགས་བུ་དེ་གི་བཤད་རྒྱུ་དེ་དངོས་གནས་བདེན་པར་བཞག་སྐད་ཆ་དེ་ཞབས་འདྲེན་སྤུ་གུ། ཨོ་འདི་སྤུ་གུ་མིང་གསར་བ་ཞབས་འདྲེན་སྤུ་གུ་ཟེར། ཞབས་འདྲེན་ཞུ་རྒྱུ་སྤུ་གུ། ཨོ་ཁྱོ་ག་ཡོད་ན་སྐྱེ་དམན་གཡུག་སྐྱེ་དམན་ཡོད་ན་ཁྱོ་ག་ཉོ། ཁོ་རང་མཉམ་དུ་ཐུག་ཁོ་རང་མཉམ་དུ་ཐུག་དུས་སྤུ་གུ་བཟོས། འདི་སྤུ་གུ་དེ་མིང་ལ་ཞབས་འདྲེན་སྤུ་གུ་ཟེར་ད། སྤུ་གུ་དེ་ངོ་ཚ་བོ་ག་ཚོད་ཡོང་གི་རེད། ད་སྤུ་གུ་དེ་ཆེན་པོ་ཆགས་སོང་ན་སྤུ་གུ་དེ་ལན་བརྒྱབ་ན་ག་རེ་བྱེད་ག་རེ་བྱེད་ཡོད། པ་ཕ་རང་གི་སྤུ་དེ་ག་རེ་བྱེད་རེད། ཨོ་སོ་སོ་སྐྱེ་དམན་གཡུག་ཨ་མ་རང་གི་སོ་སོ་ཁྱོ་ག་གཡུག་ཁྱོད་རང་གཉིས་འདི་འདྲ་དེར་ང་བཟོས་ན་ང་ག་རེ་བྱེད་བཟོས་པས་ལབ་ན་ག་རེ་བྱེད་ཡོད། པཱ་ལགས་ཁྱེད་རང་ངའི་པ་ཕ་ད་རེད། ད་འདི་ཁྱེད་རང་ངའི་པ་ཕ་རེད། ཨ་མ་རང་ཡང་ངའི་ཨ་མ་རེད། ཁྱེད་རང་གཉིས་ང་བཟོས་པ་རེད། ཡིན་ནའི་འདི་སྔས་ལ་ཁྱེད་རང་ཡིན་པ་ཕ་ཁྱེད་རང་སྐྱེ་དམན་གཞན་དག་རེད་འདུག་ཨ། ཨ་མ་ཁྱེད་རང་པ་ཕ་གཞན་དག་རེད་འདུག་ཨ། ཁྱེད་རང་གཉིས་ཞབས་འདྲེན་ཞུས་ནས་ང་ག་རེ་བྱེད་བཟོས་པས་ལབ་ན། ག་རེ་ལན་རྒྱག་ཡིན་པས། ཨོ་འདི་འདྲའི་མང་པོ་ཅིག་ཆགས་བསྡད་ཡོད་རེད་ད། ད་ལྟ་འདུག་བ་ལས། གཅིག་གི་སྐྱེ་དམན་ཁོས་འཕྲོག་སོང་། ཁོའི་སྐྱེ་དམན་ཁོས་འཕྲོག་སོང་། ཕར་ཕྱོགས་སྐྱེ་དམན་ཁོས་འཕྲོག་སོང་ལ་འདི་འདྲ་སྒྲུང་མང་པོ་འདུག་ད། འདི་སྦེལ་ཀོབ་གཞིས་ཆགས་ལ། ཡང་མིན་ན་སྐྱེ་དམན་བོད་ཁྱོ་ག་བོད་ཁྱོ་ག་སྐྱེ་དམན་གྱི་ཡུལ་གྱི་ཁྱོ་ག་དེ་གཞན་དག་འགྲོ་བས་ན། ཨ་ནི་སྐྱེ་དམན་ཡུལ་གྱི་ཁྱོ་ག་དེ་གཞན་པ་འགྲོ་བས་ན། ཁྱོད་རང་གཉིས་སྐྱེ་དམན་ཁྱོ་ག་དེ་སྐྱེ་དམན་ཁྱོད་རང་གཞན་དག་ལེན་པས་ན། སྐྱེ་དམན་ཁྱོད་ཁྱོ་ག་གཞན་དག་ལེན་པས་ན་ཁྱོད་རང་གཉིས་ལ་སྤུ་གུ་ཡོད་རེད། སྤུ་གུ་གཉིས་གཉིས་གཅིག་ལ་གསུམ་ཡོད་རེད། གཅིག་ལ་གཉིས་ཡོད་དེ་འདྲ་ཡོད་རེད། ཡོད་གི་ཡོད་གི་ལ་སྤུ་གུ་གཞན་པ་དེ་བཟོ་དགོས་མི་འདུག་ཨ། མ་བཟོས་བསྡད་ཤག་ད་ལྷོད་ལྷོད་བྱས་ནས། ཁྱེད་རང་གཉིས་ལ་སྤུ་གུ་ཡོད་རེད་ད། སྤུ་གུ་གཉིས་སྐྱེ་དམན། སྐྱེ་དམན་དེ་གི་སྤུ་གུ་གཉིས་ཡོད་རེད། ཁྱེད་རང་སྐྱེ་དམན་ལ་སྤུ་གུ་གཉིས་ཡོད་རེད། ད་ཁྱེད་རང་གཉིས་མཉམ་དུ་བསྡད་དུས་ཙང་སྤུ་གུ་བཟོ་དགོས་མི་འདུག་ཨ། སྤུ་གུ་ཡོད་རྒྱུ་གཉིས་དེ་ཕར་ཚུར་ལྟ། ད་རུང་དཔེ་དེ་ཆག་ཆག་ལ་ནི་སྤུ་གུ་བཟོས། ཞབས་འདྲེན་སྤུ་གུ་བཟོས་ད་ག་རང་སྟོན། ངོ་ཚ་བོ་ར་འདི། འདི་ཞབས་འདྲེན་སྤུ་གུ་ཟེར་འདི། གཅིག་གིས་ཁྱོ་ག་གི་མཆུ་ཏོ་བརྒྱབ། གཅིག་གིས་སྐྱེ་དམན་གྱི་མཆུ་ཏོ་བརྒྱབ། འོ་འདི་མཆུ་ཏོ་གཉིས་མཉམ་དུ་བསྡད་སྤུ་གུ་བཟོས། ངོ་ཚ་བོ་ར་འདི་ཚོ་དཀོན་མཆོག་གསུམ། འོ་འདི་ངས་ད་ལྟ་བཤད་དགོས་རྒྱུ་མཚན་ག་ཟེར་ན། མ་འོངས་པ་སོན་རྩ་ཚོ་ལས་ངན་བརྗོད་ན་རྣམ་པ་ཚོ་ལ་ཡིན་ད། ཡག་པོ་ཅིག་བསམ་བློ་བཏང་། ཁྱེད་རང་ཡག་པོ་བྱེད་ལོ། དེ་ཕ་མ་གཉེན་ལ་བྱེད་མཁན་སྡུག་ཅག་བྱེད་མཁན་འདི་ཚོ་ལྟ་འདི་ཚོ་ལ་ལྟ་ཡ་ཡོད་མ་རེད་ད། སོ་སོ་ད་ལྟ་འགྲོ་བའི་ལམ་ཀ་འདི་ཡག་པོ་ཅིག་འཚོལ་བྱས་ལམ་ཡག་པོ་ཞིག་ཕེབས་རོགས་གནང་། དཀོན་མཆོག་གཞོན་སྐྱེས་ཚོ། ད་ལྟ་ཡོང་བཞིན་པའི་གཞོན་སྐྱེས་ཚོ། དུས་རབས་21གི་གཞོན་སྐྱེས་ཚོར་ངས་འདི་ཞུ་གི་ཡོད། ང་ཚོ་སྔོན་ལ་བྱེད་ཕྱོགས་འདི་ཚོ་འདྲ་མ་འདྲ་བྱས་ཚར་རེད། གང་བྱུང་མང་བྱུང་བྱས་འདི་འདྲ་བཟོས་ཤག་ཞབས་འདྲེན་མང་པོ་ཞུས་ཚར་རེད། གཅིག་གིས་སྐྱེ་དམན་གཅིག་གིས་རྐུ་མ་བརྒྱབ། གཅིག་གིས་ཁྱོ་ག་གཅིག་གིས་རྐུ་མ་བརྒྱབ། འོ་འདི་འདྲ་བྱས་ནས་འདི་འདྲ་བྱས་ནས་ཞབས་འདྲེན་སྤུ་གུ་བཟོ་རྒྱུ་འདི་འདྲ་ཡོད་རེད། ངོ་ཚ་བོ་རེད། ཁྱེད་རང་དུས་ཚོད་འདིར་འདི་འདྲ་མེད་པ་བྱེད་དགོས་ད། གཙང་མ་ནས་ཡག་པོ་ཞིག་བསམ་བློ་བཏང་། དངོས་གནས་གང་བྱུང་མང་བྱུང་མ་བྱེད། ངས་བསླབ་བྱ་ཡིན། འདི་གཞོན་སྐྱེས་ད་ལྟ་གཞི་ནས་འཚར་ལོངས་ཡོང་རྒྱུ་ཞོར་ལ་འདི་ཚོ་ལ་ཡིན་ད། དངོས་གནས་ད་ལྟ་ལོ་14 15དེ་སླེབས་བསྡད་མཁན་འབྱོར་བ་ད་འདི་ཚོ་རེད། དུས་རབས་21གི་སྤུ་གུ། ད་ང་ཚོའི་སྐབས་སུ་བྱེད་རྒྱུ་འདི་ཚོ་ག་འདྲའི་ཞབས་འདྲེན་ཞུས་དང་གཟིགས་དང་། ཁྱེད་རང་ཚོ་ཧ་གོ་དང་། ལོ་ཆུང་ཚོ་ཧ་གོ་དང་། ད་ངོ་ཚ་ཡ་མེད་རྒྱུ་འདི་ཚོ་ག་རེ་ག་རེ་འཁྲབ་དང་། དེ་འདྲ་རྩ་བ་ནས་གནང་རྒྱུ་ཡོད་མ་རེད་ད། རྣམ་པ་ཚོ་ཁྱེད་རང་ཚོ་ད་ལྟ་ཆུང་ཆུང་ད་ལྟ་གཞི་ནས་འགྲོ་བསྡད་མཁན་འདི་ཚོ། གོང་ལོ་ད་དེ་ཡ་ཆུང་ཆུང་ཡ་ཕེབས་བཞག་གི་ད་ལོ་15 16ད་དུ་ཆུ་ཀོ་ལེ་ཇི་ལ་ཐད་བཞག་མཁན་འབྱོར་ད་ལྟ་ཆུང་ས་མ་སྐྱོང་བ་ཡིན་ན་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་རེད་ད། དངོས་གནས། ད་ངས་ད་ལྟ་ཞུ་ཡ་ལ་ག་ཟེར་ད་འདི་གཅིག་བྱས་སོང་བ། འདི་ རྣམ་པ་ཚོ་ཚང་མ་ཧ་གོ་སོང་། བྱེད་སྟངས་དེ་འདྲ་ཞབས་འདྲེན་སྤུ་གུ་ཟེར་ན་ག་གི་སྤུ་གུ་རེད་ཧ་གོ་སོང་ཨང་། ཞབས་འདྲེན་སྤུ་གུ་ཟེར་དེ། སྐྱེ་དམན་གྱི་ཁྱོ་ག་གཡུག་སྤུ་གུ་གཉིས་ཡོད་པ་བྱས། ཁྱོ་ག་དེ་གི་སྐྱེ་དམན་གཡུག་སྤུ་གུ་གཉིས་ཡོད་བྱས། འོ་ད་འདུག་བྱས། གསུམ་ཡོད་ན་བཞི་ཡོད་ན་གཅིག་ཡོད་རེད་བ། གང་ཅི། སོ་སོ་སྐྱེ་དམན་གཡུག་སོ་སོ་ཁྱོ་ག་གཡུག་བྱས་གང་ཅི་མཉམ་དུ་འགྲིག་བྱས་ན་འདིར་འདུག་བ། འོ་འདི་སྤུ་གུ་ཅིག་ཆགས་མིན་ན་ཞབས་འདྲེན་སྤུ་གུ་ཟེར་དེ། གཉིས་ཀ་ཕར་ཚུར་ཞབས་འདྲེན་ཞུ་ཚུར་ལས་སྐྱོ་ར། ཞབས་འདྲེན་ཞུ་ནི་ཚུར་ཡོང་ཨ་འདིར་སྤུ་གུ་བཟོས་སྤུ་གུ་དེ་ཞབས་འདྲེན་སྤུ་གུ་ཆགས་འགྲོ་བ། ཞབས་འདྲེན་ཞུ་རྒྱུ་སྤུ་གུ། ངོ་ཚ་མེད་པའི་སྤུ་གུ། འོ་དེ། ཁོ་རང་གཉིས་ཐུག་རུང་ངོ་ཚ་མེད་རྒྱུ་གཉིས། ཞབས་འདྲེན་ཞུ་མཁན་གཉིས། འོ་དེ། མི་ཚང་ཕར་ཚུར་གཡུག་ནས་སྐྱེ་དམན་ཕར་ཚུར་གཡུག་ཁྱོ་ག་གཡུག་དེ་འདྲ་ཕྱིན་མཉམ་དུ་འཛོམས། འཛོམས་པའི་རྗེས་ལ་སྤུ་གུ་བཟོས་རེད། ཡང་མིན་ན་ཁོ་རང་སྤུ་གུ་བཟོས་གོ་མ་རེད་བ། གཉིས་ཀ་ལ་སྤུ་གུ་ཡོད་པ་རེད། ག་རེ་བྱས་ནས་བཟོས་གོ་རེད། དཔེ་མ་སྲིད་ཐབས་སྐྱོ་པོ་རེད་ད། ཇོ་བོ་རིན་པོ་ཆེ་ཚོ་ངས་དྲང་པོ་བཤད་ཡོད་ད། སྡུག་ཅག་དེ་འདྲ་རེད་ད། ཤེས་མ་ཤེས་མི་རྐུ་མ་མི་སྐྱེ་དམན་རྐུ་མ་རྒྱབ། སྐྱེ་དམན་ཡིན་ན་མི་ཁྱོ་ག་རྐུ་མ་རྒྱབ། བོད་པ་ལ་འདི་འདུག་ད། ཐབས་སྐྱོ་པོ་ར། དཀོན་མཆོག་གསུམ་འདི་ཚོའི་བྱེད་སྟངས་ཁོ་ར། ངོ་ཚ་ཡ་མེད་རྒྱུ། དཀོན་མཆོག་གསུམ་ངས་དྲང་པོ་བཤད་ཡོད་ད། མི་ཚེ་གཅིག་ལས་ཡོད་མ་རེད་ད། མི་ཚེ་གཅིག་དེ་སྐྱིད་པོ་བསྡད་ཤེས་པ་བྱེད་དགོས་རེད། ཁྱོ་ག་གཅིག་སླེབས་མེད་ཁྱོ་ག་དེ་ག་རེ་ཡིན་པ་ཡིན་ནའི་ཁོ་ཁུར་ཡ་ཡོད་རེད། མི་ཚེ་གི་སེམས་པ་ཁུར་ཡ་ཡོད་རེད། སྐྱེ་དམན་ཡིན་ནའི་ག་རེ་ཡིན་ནའི་སེམས་པ་ཁུར་ཡ་ཡོད་རེད། རང་ཅག་བསྡད་དགོས་རེད། འོ་ཁྱོ་ག་གི་བསམ་རྒྱུ་ཡོད་མ་རེད། སྐྱེ་དམན་དེ་སྡུག་ཅག་ཞིག་ད་སྡུག་ཅག་རང་ཅག་བསྡད་ཀྱི་རེད་བསམ། སྡུག་ཅག་རང་ཅག་བསྡད་ཀྱི་མ་རེད། སྐྱེ་དམན་ཁྱོད་རང་གི་ཁྱོ་ག་དེར་བསམ་པ་ཁྱོ་ག་དེ་སྡུག་ཅག་བསྡད་ཀྱི་རེད། སྡུག་ཅག་ཁྱོན་དེ་ལོ་རེ་ལོ་རེ་ཡར་རྒྱས་འགྲོ་གི་རེད། སྡུག་འགྲོ་གི་མ་རེད། ཁོ་བསམ་ཤེས་པོ་ར་ཧ་གོ་གི་རེད་བ། རྗེས་ལ་ངས་ག་རེ་སྡུག་ཅག་བྱས་ག་ལེ་ག་ལེ་འགོ་ཚུགས་ཀྱི་རེད་བ། འགོ་ཚུགས་དུས་སོ་སོའི་ནང་ལོགས་ནས་ངོ་ཤ་རྒྱག་གི་རེད། སོ་སོའི་ནང་ལོགས་ལ་ངོ་ཤ་རྒྱག་དུས་ད་མི་དེ་སེམས་པ་ཁུག་ཡོང་བ་རེད་ད། འོ་དེ་འདྲ་རེད་ད། འོ་དེ་ཡིན་དུས་རྒྱ་ཆེན་པོ་བསམ་བློ་བཏང་དགོས་རེད་ད། ཆང་ས་ཟེར་དེ་སྤུ་གུའི་རྩེད་མོ་མ་རེད་ད། དངོས་གནས་བསམ་བློ་བཏང་བས་ན། ད་དེང་སང་སྤུ་གུ་དེ་ཚོ་དཔེ་ངན་པ་རེད། དངོས་གནས་ངས་ང་བསྔགས་བརྗོད་ཞུ་ཡས་སྤུ་གུ་དེ་ཚོ་ལ། གང་ཡིན་ཟེར་ན། དེང་སང་སོ་སོ་སློབ་སྦྱོང་བྱས། སློབ་སྦྱོང་ཚར་བ་དང་ཨ་ནི་ལས་ཀ་འཚོལ། ལས་ཀ་འཚོལ་ནས་ད་དཔལ་འབྱོར་བཟོས་ནས་ད་ངས་སྤུ་གུ་གསོ་ཐུབ་ས་རེད་ཨ་བསམ་ནས་ན་བཟའ་འཁྲུངས་ས་སྐྱོན་གྱི་འདུག་ཨ། དེ་ཚོ་ངན་པ་རེད། རྩིས་འདི་རྒྱག་དགོས་རེད་ད། ད་ག་ཕ་མ་དཔལ་འབྱོར་ཡོད་དོན་ཅི་ད་ག་སྤུ་གུ་ལོ་ཆུང་ཆུང་མནའ་མ་སྤྲད་ཆང་ས་རྒྱབ་བཅུག་ད་འདི་ཡག་པོ་མ་རེད། འོ་འདི་ཕ་མ་དེ་ག་རེ་སེམས་པ་རེད། སོ་སོའི་རྒྱུ་ལ་བདག་པོ་རྒྱག་ཐུབ་པ་སྤུ་གུ་དེ་ལ་མགོ་ལ་གཡུག་བཞག་འོ་བསམ་ནས་འོ་འདི་སེམས་པ་མ་རབས་དྲན་ནས་འདི་བྱེད་དགོས་རེད། དེ་ཡིན་དུས་སྤུ་གུ་སློབ་སྦྱོང་པུ་ར་བྱེད་བཅུག་དགོས་མ་རེད། དེང་སང་དུས་ཚོད་སློབ་སྦྱོང་དགོས་རེད་མོད། སློབ་སྦྱོང་མེད་ན་ཚར་ད། དངོས་གནས། བུ་བུ་མོ་སུ་ཡིན་ནས། སློབ་སྦྱོང་དེ་ཡག་པོ་ཅིག་བྱས། ཨ་ནི་ཆང་ས་དེ་བྲེལ་བ་དགོས་མ་རེད། བསམ་བློ་བཏང་དགོས་རེད། ཁྱེད་རང་གི་ལྟོ་གོས་བཟོ་ཐུབ་ཡག་གི་དུས་ཚོད་སླེབས། བཟོ་ཐུབ་ཡག་གི་འདི་སླེབས་སོང་། གདེང་ཚོད་སླེབས་ཡིན་ན། ཨ་ནི་མོ་ཡིན་ནས་དེ་ག་ནང་བཞིན་གདེང་ཚོད་སླེབས་ཡིན་ན་ཨ་ནི་གཉིས་ཀ་ཆང་ས་བརྒྱབ། ཆང་ས་བརྒྱབ་དེ་གཉིས་ཀ་ཆང་ས་བརྒྱབ་ག་གདེང་ཚོད་ག་རེ་ཡོད་ཟེར། གཉིས་ཀ་ལས་ཀ་བྱེད་དགོས་རེད། མོ་ཡིན་ནས་གཞུང་ལ་ལས་ཀ། ཁོ་རང་ཡིན་ནས་གཞུང་ལ་ལས་ཀ། ལས་དོན་གཉིས་ལ་དཔལ་འབྱོར་རག་བསྡད་ཡོད་རེད། དཔལ་འབྱོར་དེ་ཨོ་ཆགས་བསམ་དུས་ད་ངེད་ཀྱི་སྤུ་གུ་བཟོས་ན་ང་སྤུ་གུ་ང་རང་གཉིས་སྤུ་གུ་མཉམ་དུ་བསྡད་ནས་སྤུ་གུ་ཆགས་པ་ཡིན་ན། གནད་འགག་ཅི་ཡང་མེད་པ། ད་སྤུ་གུ་གསོ་ཐུབ་ཀྱི་ཡོད། སྤུ་གུ་སློབ་སྦྱོང་སྤྲད་ཐུབ་ཀྱི་ཡོད། འོ་འདི་བྱས་ནས་གང་ཡིན་ན་ཁྱེད་རང་གཉིས་དཔལ་འབྱོར་བཟོས་ཚར་སྤུ་གུ་ལ་དཀའ་ངལ་ཅི་ཡང་ཡོད་མ་རེད་ད། རྗེས་མ་སྤུ་གུ་ཆགས་པ་ཡིན་ན་སྤུ་གུ་དཔེ་སྐྱིད་པོ་རེད་ད། ཨོ་ངའི་ཕ་མ་སློབ་སྦྱོང་དང་གང་ཅི་ཐོག་ནས་ཡག་པོ་ཡོད། ང་ལ་གནས་ཚུལ་དེ་ཆགས་ཡ་ཁྱད་མེད། དཔལ་འབྱོར་ཕ་མ་ལ་ཏག་ཏག་འདུག་ད་ང་རང་སློབ་སྦྱོང་ག་འདྲས་བྱས་པ་ཡིན་ན་ཧྲ་ཏག་ཏག་ང་སློབ་སྦྱོང་དུ་འགྲོ་ཐུབ་ཡ་གི་ནུས་པ་དེ་ངའི་ཨ་མ་པ་ཕ་ལ་འདུག་ཟེར་ལབ་ནས་སྤུ་གུ་དགའ་འགྲོ་རེད། སྤུ་གུ་ཡིན་ན་སློབ་སྦྱོང་ཡག་པོ་བྱས་རེད། ཕ་མ་འདི་ནས་སྤུ་གུ་སློབ་སྦྱོང་སྤྲད་ཀྱི་རེད་བ། འདི་ནས་ཕ་མས་ཀྱི་རྒྱུ་བསགས་བཞག་རེད་ད། ལས་ཀ་བྱེད་ཀྱི་བྱེད་ཀྱི་བསགས་དགོས་རེད་ད། འདི་ནས་ཕ་མ་ལས་ཀ་འགྲོ། ཕ་ཞིག་སྤུ་གུ་འདི་ནས་ཞིག་སློབ་གྲྭ་ཕྱིན། འདི་སྤུ་གུ་དེ་ཕ་མས་ཀྱི་སྤུ་གུ་ལས་འདུག་སྐྱོན་རྐྱང་བྱེད། པེ་ཤ་སྟེར་བཏང་བྱེད། ད་པུ་ར་གང་ལྟར་ཧྲ་ཏག་ཏག་ཆགས་དེར་ད་མི་ཚང་སྐྱིད་པོ་བཟོས་ཚར་བ། དང་པོ་ནས་སྤུ་གུ་མ་བཟོས་སྔོན་བསམ་བློ་བཏང་ནས་རྒྱུ་དེ་ཏག་ཏག་བཟོས། སྤུ་གུ་ལ་སྤྲད་ཐུབ་ཡག་གི་སྤུ་གུ་བཟོ་ཐུབ་ཡག་གི་སྤུ་གུ་ལ་སློབ་སྦྱོང་སྤྲད་ཐུབ་ཡག་དང་སྤུ་གུ་ལ་དུག་ལོག་ཉོ་ཐུབ་ཡག་དང་ག་རེ་ཡིན་ནའི་སྤུ་གུ་ལམ་ཁ་ལམ་སྟོན་བྱེད་ཐུབ་ཡག་གི་ང་ལ་དངུལ་ཡོད། ད་འགྲིག་གི་འདུག་ཨ་བསམ་ན་ཨ་ནི་གཞི་ནས་འཁྲུངས་ས་སྐྱེལ། ཨ་ནི་བ་སྤུ་ནང་མི་གང་ཡིན་ན་ཚ་ཚུད་པོ་ཆགས་ཀྱི་རེད། ནང་མི་དེ་རྒྱག་རེས་བཅས་ཡོང་མ་རེད། གང་ཅི་གཉིས་ཀའི་ཐོག་ལས་ཀ་བྱེད་འོ་རེད། ཕན་ཚུན་གཉིས་ལ་ཡུལ་ཡོད་མ་རེད། གཉིས་ཀ་ལས་ཀ་བྱེད་དུས་སེམས་པ་བདེ་བ་ཡོད་རེད། དཔེ་བཞག་ནས་ཟླ་བ་ཟླ་བ་ཆར་པ་པ་སླེབས་འགྲོ་རེད། འདི་སྤུ་གུ་ལ་སྲུང་སྐྱོབ་ཡག་པོ་བྱེད་ཐུབ་འོ་རེད། སྤུ་གུ་ཡིན་ནའི་སྐྱིད་པོ་ཞིག་ཡོང་གི་རེད། འོ་ད་སྤུ་གུ་གཉིས་བཟོས་གསུམ་བཟོས། གནད་འགག་ཡོད་མ་རེད། ཁོ་ག་ཡི་མ་རྩ་ཟེར་བ་མ་རྩ་འདྲ་པོ་མ་རྩ་མ་སོན་འདྲ་པོ་ཅིག་བཙུགས་ཚར་ད། ཕ་མ་གིས། ཁོ་རང་གཉིས་ཀའི་སློབ་སྦྱོང་ཐོག་ལ། འདི་བྱས་ནས་མ་རྩ་བཙུགས་ཨ་ནི་ཁོ་རང་གཉིས་གཞུང་དོན་ལས་ཀ་བྱེད་དུས་དངུལ་ཅིག་རག་བསྡད་ཡོད་རེད། འོ་འདི་འདྲས་ཅིག་རག་པའི་འདི་འདྲས་ཅིག་དངུལ་སོ་སོའི་འགྲོ་ས་འདི་འདྲས་ཅིག་ཆགས་ཚར་དུས་ཨ་ནི་གཞི་ནས་སྤུ་གུ་ཅིག་བཟོས་པ་ཡིན་ན། གནད་འགག་གང་ཡང་མ་རེད། སྤུ་གུ་གཉིས་བཟོས་ནས་ཉག་བཟོས་མ་རེད། སྤུ་གུ་ལ་སློབ་སྦྱོང་ཡག་པོ་རག་གི་རེད། ཞལ་ལག་དང་དུག་ལོག་དང་གང་ཅི་ཐོག་ནས་མི་སྒེར་ལ་སྤམ་ཤོར་མ་དགོས་ཏག་ཏག་འགྲོ་ཡ་ཆགས་ཀྱི་རེད། འོ་འདི་ད་གཞོན་སྐྱེས་ཚོ་འདི་ལ་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་རེད་ད། གང་ཅི་མི་ཅི་སྐད་ཆ་འདྲ་མི་འདྲ་ཉན་རྒྱུ་ཡོད་མ་རེད། དངོས་གནས་ཆང་ས་ཟེར་མཁན་དེ་གྲྭ་པ་བྱེད་རྒྱུ་ཡོད་མ་རེད་སོ་སོ། ཕོ་ལོ་25 ཕོ་ལོ་30ནང་ལོགས་ལ་ཆང་ས་རྒྱག་ནས་འགྲིག་གོ་རེད། སློབ་སྦྱོང་དུ་ཕར་ཡག་པོ་བྱས་དང་པོ་སོ་སོ། ཨ་འདི་ནས་ལས་ཀ་ཡག་པོ་འཚོལ། བུ་བུ་མོ་སུ་ཡིན་ནས་ལས་ཀ་ཡག་པོ་འཚོལ། ལས་ཀ་དེ་ཚང་མ་རག་ཚར་རྗེས་ལ་ཨ་རེ། ཕ་མ་གི་འདི་ན་རེ་བ་བྱེད་དགོས་ཡོད་མ་རེད། སོ་སོའི་སློབ་སྦྱོང་གི་བྱེད་བཞིན་རྒྱུ་ལས་ཀ་འདི་གི་པེ་ཤ་འདི་སོ་སོ་ཏག་ཏག་ཅིག་ནང་གི་ཟིན་ཐུབ་ཀྱི་རེད། ལྷོད་ལྷོད་ཕྱིན། ཨ་ནི་ཕ་མ་ལ་ནི་གུས་ཞབས་བྱེད་ཐུབ་ཀྱི་རེད། ཕ་ལ་ཡ། ད་ཕ་མ་ལ་ཡོད་ན་ཕ་མས་ཚུར་བྱེད་ཀྱི་རེད་བ་སྙིང་རྗེ། ད་ད་བར་དུ་ཕ་མས་སློབ་སྦྱོང་འདུག་འདུག་སྤྲད་བྱས་མཐའ་མ་དེ་ལ་ལ་ས་ཕ་མ་ལ་དཔལ་འབྱོར་ཟེར་མཁན་དེ་རྫོགས་ཡོད་རེད། ད་ཕ་མ་ཟེར་མཁན་དེ་ལ། མི་ཚེ་གང་ག་ཕ་མ་དཀོན་མཆོག་གསུམ་འབོ་རེ་ཁོ་ནས་གཡོག་རྒྱུ་དེ་འདྲ་དཀའ་ལས་ཁག་པོ་རེད་བ་བསམ་བཏང་བས་ན་དེང་སང་དུས་ཚོད་སྔོན་མ་ད་བྱེད་ཀྱི་ཡོད་རེད་ད། ད་ལོ་ཕ་མ་ཟེར་ནས་ལོ་ཡར་ཡར་སླེབས་དུས་60ཐམ་པའི་སྒང་ལ་ཡར་རྒས་དུས་ཙམ་པ་གཟུགས་པོའི་ནུས་ཤུགས་འདྲ་པོ་དང་མ་སུ་ནས་ཚང་མ་འཁུམས་འགྲོ་གི་ཡོད་རེད་ད། མ་མེ་ཏོག་ནས་ཤར་གྱི་ཡོད་མ་རེད་ད་ཁྱེད་རང་ཚོ་འདྲ་པོ། ཡ་ཡ་ཡ་འཁུམས་ཡག་དུས་ཚོད་རེད་མ་གཏོགས་མ་ཐོན་ཡག་དུས་ཚོད་མ་རེད་ད། འདི་ཡིན་དུས་ཙམ་པ་ལ་སྤུ་གུ་གི་བསམ་བློ་བཏང་དགོས་རེད། སྤུ་གུ་ཡག་པོ་ཡིན་ན་བསམ་བློ་བཏང་གི་རེད། ཡ་ད་ངའི་པཱ་ལགས་དགུང་ལོ་འདི་ག་ཕེབས་ཡོད། ད་དངོས་གནས་ཁོ་རང་ད་བར་དུ་ཁོ་རང་འདུག་སེ་ན་ང་ལ་གསོ་སྐྱོང་གནང་ནས་འདུག་སེ་ད་སློབ་སྦྱོང་སྤྲད་དེ་འདྲ་བྱས་པ་རེད། ད་ང་འདི་སློབ་སྦྱོང་སྤྲད་བཞག་དུས་ང་རང་སློབ་སྦྱོང་དེ་འདྲ་ཞིག་སླེབས་རྗེས་ད་ལྟ་ང་ལས་ཀ་དང་དེ་འདྲ་སྐྱེ་དམན་ང་རང་གཉིས་ཀ་བྱེད་བཞིན་པ་སྒང་རེད། ད་དངུལ་དེ་འདྲ་ཞིག་སླེབས་ཀྱི་འདུག་ད་པཱ་ལགས་ལ་ཡག་པོ་ཞབས་ཕྱི་ཞུ་བ་བསམ་ནས་བསམ་བློ་འདི་དྲན་དགོས་རེད། ད་འདི་དྲན་ཚར་རྗེས་ལ་སྤུ་གུ་དེ་དཔེ་མ་སྲིད་ཡག་འགྲོ་གི་མ་རེད། མ་ཁྱོན་འགྲོ་གི་མ་རེད། སྤུ་གུ་དེ་དཀོན་མཆོག་གིས་གཟིགས་ཀྱི་རེད། ག་རེ་ནས་ཚང་མ་དེ་བྱེད་ད། ད་དཀོན་མཆོག་གཟིགས་ཡ་དེ་གཟིགས་ཡོད་རེད་དེ། ཡིན་ནའི་མེན་དེ་སོ་སོའི་ལག་པར་ད། དཀོན་མཆོག་གཟིགས་ནས་གཡུག་མཁན་དེ་འདྲ་གང་ཡང་ཡོད་མ་རེད་ད། སོ་སོའི་ལས་ཀ་དེ་སོ་སོ་གི་པེ་ཤ་བཟོ་དགོས་རེད་ད། འོ་འདི་ཧ་གོ་བྱེད་དགོས་རེད་ད། སྨོན་ལམ་རྒྱག་ཡ་དེ་ང་རང་ཚོའི་ལས་འགན་ད། སངས་རྒྱས་དང་ཚང་མ་ལ་མཆོད་པར་དེ་ཚོ་སྨོན་ལམ་རྒྱག་པ་དེ་ལས་འགན་རེད། ཡིན་ནའི་བྱེད་ཡ་དེ་སོ་སོས་བྱེད་དགོས་མ་གཏོགས་དཀོན་མཆོག་གིས་བྱེད་ཀྱི་མ་རེད་ད། འོ་འདི་ཧ་གོ་བྱེད་མ་གཏོགས་ཁ་ཤས་ནོར་དང་མ་བྱས་ཀྱི་དཀོན་མཆོག་གིས་སྤྲད་ཀྱི་རེད་བསམ་ཡ་བྱུང་བ། ཨ་ནི་སྤུན་ཀྱག་འདི་ཚོ་གིས་ཅིག་གཡུག་ལས་ར་དཀོན་མཆོག་གིས་འདི་བྱས་ནས་སྤྲད་རྒྱུ་རེད་ཟེར་ཡ་བྱུང་བ་འདི་མ་རེད་ད། འདི་ནོར་བོར་ཚར་ཤེས་ངེས་ཁོ་རང་སེམས་པ་འདི་འདྲ་འདི་འདྲ་དྲན་ངེས་ཁོ་རང་ནོར་བོར་ད། གཙང་བ་མ་རེད་ད། སོ་སོ་རང་དཀའ་ལས་རྒྱབ་སོ་སོ་རང་གི་པེ་ཤ་བཟོ་དགོས་རེད་མ་གཏོགས། དཀོན་མཆོག་གནང་བཞག་འདི་འདྲ་གང་ཡང་མ་རེད། ངས་དྲང་པོ་ཡིན། འོ་དཀོན་མཆོག་ལ་སྨོན་ལམ་རྒྱག་དགོས་རེད་ད། ལམ་སྟོན་དེ་ཁོང་སྟོན་ཡོད་སྲིད་ཀྱི་རེད། དེ་ང་ཚོ་ཤེས་ཐུབ་མ་ད་ལྟ་ལམ་སྟོན་ཟེར་ན་ང་ཚོ་མཐོང་ཡ་དེ་འདྲ་གང་ཡང་མེད་པ། ད་ང་ཚོ་སྨོན་ལམ་རྒྱག་དགོས་རེད་པ། ད་ཁོང་གི་ལམ་སྟོན་གནང་དགོས་རེད་མ་གཏོགས། པེ་ཤ་དེ་སོ་སོའི་ལས་ཀ་བྱས་ནས་བཟོ་དགོས་རེད། མ་རེད་པས། འོ་འདིར་དང་དེ་ཡིན་དུས་རྣམ་པ་ཚོ་ཚང་མ་ད་རིང་ངས་ཞུ་ཡ་འདི་ལ་ཚང་མས་མཁྱེན་ཡོད་ཀྱི་རེད། ཚང་མས་ཡག་པོ་གོ་ཡོད་ཀྱི་རེད། ད་ད་ལྟ་ངས་འདི་བརྙན་ཐུང་ཅིག་ནང་ལ་ཕར་བཏང་ཡས་ཡིན། ཡུ་ཊུབ་ནང་བཏང་ཡས། ད་ང་ཚོའི་བོད་པ་ལུང་པ་ག་པར་བཞུགས་ཡོད་ན་ཚང་མར་ཁྱབ་པའི་ཆེད་དུ་ངས་འདུག་སེ་བཏང་གི་ཡོད། འདི་ཏག་ཏག་ཅིག་བཟོ་པོ་གནང་རོགས་གནང་བྱས། ཨ་ནི་སྤུ་གུ་དང་འདི་འདྲའི་ཐོག་ལ་གཟབ་གཟབ་གནང་རོགས་བྱེད་ལེ། སྤུ་གུ་ཞབས་འདྲེན་སྤུ་གུ་རྩ་བ་ནས་མ་བཟོ་རོགས་ཞུ་ཡས་ངས། གང་ཡིན་ཞབས་འདྲེན་སྤུ་གུ་དེ་མཁྱེན་སོང་ཨ། ཁྱེད་རང་ཚོ་ངས་ད་ལབ་བརྒྱབ་སོང་ཨ། འོ་དེ། ཁྱོ་ག་སྐྱེ་དམན་གཡུག་རྒྱུ་བྱེད། ཁྱོ་ག་དེ་སྐྱེ་དམན་ཡོད། སྐྱེ་དམན་དེ་ཁྱོ་ག་ཡོད། ད་ཁོ་རང་མཉམ་དུ་ཆགས། ཕ་གིའི་སྤུ་གུ་གཉིས་གཉིས་ཡོད་རེད། ཁོ་རང་མཉམ་དུ་ཆགས་སྤུ་གུ་བཟོས་པས་ན། འདི་ཞབས་འདྲེན་སྤུ་གུ་ཟེར། གཅིག་གིས་ཞབས་འདྲེན་ཞུ་ཚུར་ལེན་རོགས། གཉིས་ཀྱིས་ཞབས་འདྲེན་ཞུ་ཚུར་ལེན་རོགས། ཞབས་འདྲེན་གཉིས་ཐུག་ནས་སྤུ་གུ་བཟོས། འདི་ཞབས་འདྲེན་སྤུ་གུ་ལབ་རེད་མ་གཏོགས་སྤུ་གུ་དེ་ཡག་གང་ཡང་མ་རེད། ད་སྤུ་གུ་ཞབས་འདྲེན་སྤུ་གུ་བཟོ་མཁན་ཚོ་འདི་ཁོ་རང་པ་ཕ་མ་གཉིས་བཙིར་དགོས་ད། ངོ་ཚ་པོ་ཁོ་རང་བཟོ་ཡག་དབང་ཆ་ཡོད་རེད་གོ། ཁྱོད་རང་གཉིས་ང་ཧར་ཆེན་བཟོས་ཡིན་པས། ཁྱོད་རང་ལ་པ་ཕ་རང་ལ་སྐྱེ་དམན་གཞན་དག་འདུག་ཨ། སྤུ་གུ་གཉིས་འདུག་ཨ། ཨ་མ་རང་ལ་ཁྱོ་ག་གཞན་དག་སྤུ་གུ་གཉིས་འདུག་ཨ། ཁྱོད་རང་མཉམ་དུ་དེ་ང་ག་རེ་བྱས་བཟོས་པས། འདི་དྲི་བ་ཞིག་བཀོད་དང་ག་རེ་ལབ་ད། དཀོན་མཆོག་གསུམ་རེད་ད། སྡུག་ཅག་རེད་པ་འདི་ཚོ་དཀོན་མཆོག་གསུམ། ཕར་གཡུག་ཚུར་གཡུག་ད་དུང་གཉིས་ཀ་ཕར་ཚུར་སྦྱར། ཆང་ས་རྒྱབ་སྤུ་གུ་སྐྱེ། ངོ་ཚ་རྒྱུ་མེད་མཁན་རེད་པ་འདི་ཚོ་གྲས། ངོ་ཚ་ཞེ་ཁྲེལ་ཟེར་མཁན་འདི་ལ་ཡོད་མ། འདི་བྱེད་མཁན་འདི་ཚོ་ལ་དངོས་གནས་ལ་ངས་དྲང་པོ་ཡིན་ད། སུ་ལ་ཕོག་ནའི་ཕོག་སྐད་ཆ་བདེན་པ་ཡིན་པ་བདེན་པ་བཤད་ཀྱི་ཡིན། ང་ག་དུས་དྲང་པོ་བཤད་ཀྱི་མི་འདུག་རྫུན་མ་རྩ་བ་ནས་བཤད་ཀྱི་མ་ཧོ་ཟེར། འོ་འདི་ཡིན་རྣམ་པ་ཚོ། འོ་དེ་འདྲའི་བྱེད་མཁན་ཚོ་དེ་བཟོད་སྒོམ་བྱེད་ལ་མི་འདུག་དཀོན་མཆོག་གསུམ་ཡག་པོ་མ་རེད་ད། ཉི་མ་གཅིག་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་ད། འདི་སྐབས་སུ་སྒྲུང་རྫོགས་ཚར་ད། འཕྲད་ཚར་དུས་གཟབ་གཟབ་གནང་དགོས་དེ། དེ་འདྲའི་དཀྲུག་ཤིང་རྒྱག་དང་དེ་འདྲའི་པ་ར་འཛུལ་བྱས་ནས་སྤུ་གུ་བཟོ་ཡ་དེ་ཁྱོན་མ་བྱེད་མ་བྱེད། ཞབས་འདྲེན་རེད་ད་དེ། བོད་མི་མང་གི་ཞབས་འདྲེན་སྤུ་གུ་ལབ་འདུག་འདི་ང་ད་ངས་མིང་བཟོས་ཏེ་ཞབས་འདྲེན་སྤུ་གུ་འོ་འདི་ཆགས་ཡོད་རེད་ད། སྐྱེ་དམན་གྱི་ཁྱོ་ག་ཡོད་སྤུ་གུ་གཉིས་ཡོད་རེད་བ། ཨ་ནི་ཁྱོ་ག་སྐྱེ་དམན་གཞན་དག་དེ་ཡོད་སྤུ་གུ་གཉིས་ཡོད་རེད་བ། ཁྱོད་རང་གཉིས་སྐད་ཆ་བྱེད་མཉམ་དུ་བསྡད། ཨ་ནི་སྤུ་གུ་བཟོས་ཞབས་འདྲེན་སྤུ་གུ་བཟོས་འོ་འདི་ཆགས་ཡོད་རེད། ངོ་ཚ་ཡ་འདི་ཚོ་གྲས། རྗེས་མ་ཞབས་འདྲེན་སྤུ་གུ་དེ་ཁྱེད་རང་ལ་སྐད་ཆ་དྲིས་ད། པཱ་ལགས་ཁྱོད་རང་གཉིས་འདི་འདྲའི་ག་ཅི་བསྡད་པས། ཨ་མ་ཁྱོད་རང་ཁྱོ་ག་གཞན་པ་ཞིག་འདུག་ཨ། པཱ་ལགས་རེད་ཡོད་སྐྱེ་དམན་གཞན་པ་ཞིག་འདུག་ཨ། ཁྱེད་རང་མཉམ་དུ་བསྡད་ང་ག་རེ་ཞིག་སྟོན་པས་ལབ་ན། ལན་ག་རེ་རྒྱག་གི་ཡིན་པས། ངོ་ཚ་གི་མི་འདུག་ངོ་ཚ་ཞེ་ཁྲེལ་མེད་རྒྱུ་དཀོན་མཆོག་དེ་བྱེད་མཁན་ཚོ་ལ་ལབ་དགོས་ད་ངས་གཞན་སུ་གཅིག་ལ་མེད། འོ་ད་ག་རེ་ཨ་ནི་རྣམ་པ་ཚོ་ག་དུས་ནས་ཡག་པོ་གནང་རོགས་གནང་ཞུ་ཡས་དཀོན་མཆོག་ཨ་ནི་དེ་དེང་སང་ང་རང་དུས་རབས་21གི་སོན་རྩ་ཚོ་ལ་ཡ་ངའི་སྨོན་ལམ་ཡོད། དངོས་གནས་ གང་གཟབ་གཟབ་ཅིག་ཡོང་བ་ཤོག་སྨོན་ལམ། འཛམ་བུ་གླིང་འདི་ནང་ལ་ཚང་མ་ལ་གནོད་སྐྱོན་མེད་པ། ཨ་ནི་དེ་འདྲའི་ད་ལྟ་འདི་ང་ཚོ་ནང་བཞིན་ཆགས། ང་ཚོའི་ཕ་མེས་ཀྱི་བྱེད་སྟངས་ཆགས་པ་ནང་བཞིན་དེ་འདྲའི་རྩ་བ་ནས་མ་ཡོང་བ་ཤོག་སྨོན་ལམ་ཡོད་རྣམ་པ་ཚོ་ལ། འོ་འདི་ཡིན་དུས་ཚང་མས་འདི་ཐུགས་ལ་བཞག་ནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས། ད་དང་པོ་ལས་ཀ་བྱེད། གཞི་ནས་དཔལ་འབྱོར་ཡག་པོ་བཟོ་ཐུབ། ཡག་པོ་ད་སོ་སོའི་ཐོག་ལ་ངའི་སྤུ་གུ་འདི་གསོ་ཐུབ་ཡ་ང་རང་ནུས་པ་ཡོད། ང་དཔལ་འབྱོར་ཡོད། ང་རང་གཉིས་ཀ་ལས་ཀ་བྱེད་ཡོད། ད་སྤུ་གུ་གསོ་ཐུབ་ཡོད་ཟེར། ལམ་སང་སྤུ་གུ་བཟོས། དེ་འགྲིག་གི་རེད། མ་རེད་པས། འོ་འདི་འདྲ་བྱེད་མ་གཏོགས། ད་ཅི་གང་མེད་པ་ཅིག་ཁ་ཧ་གོ་ལ་མ་གོ་ལ་ལོ་15 16 17ནས་ཆང་ས་རྒྱག་ག་རེ་ཟེར་རེད། འདི་ཡག་ག་མ་རེད། ཁ་ཤས་ལ་ཞིག་དང་ང་དངུལ་ལ་ཆང་ས་རྒྱག་ན་ད་སྤུ་གུ་མང་ཡོད་རེད། སྤུ་ཡག་ཡོད་རེད། ཡག་ག་མ་རེད། ད་འདི་མ་རབས་ཟེར་འདི་སྡུག་ག་རེད་འདི། ཕ་མ་གིས་སྤྱིར་བཏང་ག་རེ་བྱེད་ན་སོ་སོའི་གི་འདི་རྒྱུ་གི་ལས་ཀ་བྱེད་རོགས། འདི་བདག་པོ་རྒྱབ་མ་ཐུབ་མཁན་གྱི་སྤུ་གུ་ལ་གཡོག་ཡ་ཆེད་དུ་ལམ་སང་ཆང་ས་རྒྱག་ཤོག་རེད། ན་ཁོ་ལ་སློབ་སྦྱོང་རག་ཡ་མ་རེད། ག་གེ་རག་ཡ་མ་རེད། ཆང་ས་རྒྱབ་བྱས་ད་གང་ལྟར་ཆུང་ཆུང་ནས། དེ་ཡག་ག་མ་རེད། ཡག་རྟགས་མ་རེད། ལྐུགས་པ་རེད་བ་དེ། ཕ་མ་ཀླད་པ་ལྐུགས་པ་རེད། སྤུ་གུ་དེ་རྒྱག་མཁན་དེ་ཀླད་པ་ལྐུགས་པ་རེད། ཀླད་པ་ལྐུགས་པ་མཉམ་དུ་འཛོམས་དུས་དེ་བྱུང་ཡ་ག་རེ་ཡོད་རེད། རྗེས་ལ་ཁ་བྲལ་འགྲོ་གི་རེད། གནས་ཚུལ་འདི་འདྲ་ད་གིན་ངས་བཤད་པ་རེད། དེ་འདྲ་ཆགས་བསྡད་རེད། འོ་འདི། རྩ་བ་མ་ནོར་བྱས་ཟིན། དེང་སང་གཞོན་སྐྱེས་སྤུ་གུ་ལ་ངས་ཞུ་ཡ་ད་ག་རེ་ཡིན། སོན་རྩ་ཚོ་ལ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ཆང་ས་རྒྱག་ཡ་དེ་འདི་འདྲའི་ཐོག་ལ་ཡིན་ནའི་ག་རེ་ཡིན་ནའི་བསམ་བློ་ཆེན་པོ་ཞིག་བཏང་ནས་བྱེད་རོགས་གནང་ཞུ་ཡ་ཡིན། འོ་འདི་ཡིན། ད་རེས་གནས་ཚུལ་འདི་ག་ཞིག་རྣམ་པ་ཚོ་ལ་དགའ་རོགས་ཞིག་གནས་ཚུལ་ཆགས་སོང་། དེ་ཡིན་ནའི་ད། ངས་ད་ལྟ་ཞུས་པ་དེ་ང་རང་གི་སྙིང་ཐག་པ་ནས་ངས་རྣམ་པ་ཚོ་ལ་གསུང་བཤད་གནང་བཞིན་ཡོད། འདི་གསུང་བཤད་འདི་རྣམ་པ་ཚོ་གོ་བྱས་བསམ་བློ་བཏང་ཤེས་པ་ཡིན་ན། ཨ་ནི་ལམ་ཡག་པོ་ཞིག་ཕེབས་ཀྱི་རེད། ད་རྣམ་པ་ཚོ་ལ་འོ་ནི་ཕན་གྱི་རེད། ལམ་ཡག་པོ་ཞིག་ཕན་གྱི་རེད་མ་གཏོགས་ལམ་ངས་སྡུག་ཅག་འགྲོ་ཡ་ག་དུས་ནས་བཤད་ཀྱི་མ་རེད། འོ་དེ་ང་ཚོ་སྤྱི་ཚོགས་ནང་འདྲ་མ་འདྲ་བྱེད་ཀྱི་འདུག་འོ་འདྲ་མ་འདྲ་ག་འདྲ་བྱེད་ཀྱི་མེད་འདི་ངས་ད་ལྟ་རོབ་ཙམ་ངས་རྣམ་པ་ཚོ་ཞུས་ཡིན་པ། འོ་འདི་འདྲ་རྩ་བ་ནས་གནང་གི་ཡོད་མ་རེད། ད་གཞོན་སྐྱེས་ཚོ་ལ། དེང་སང་གཞོན་སྐྱེས་ཚོ་དཔེ་མ་སྲིད་ཡག་པོ་འདུག་ཀླད་པ་ཡག་པོ་དང་གང་ཅིའི་ཐོག་ནས་ཀམ་པུ་ཊར་སི་སི་ཊེམ་འདྲ་བོ་རེད་ཤག་ཁོང་ཚོ་དཔེ་ཡག་པོ་འགྲོ་གི་འདུག་འོ་ནི། ང་དགའ་གི་འདུག་དཀོན་མཆོག་གསུམ། ང་ཚོ་བོད་པའི་ནང་འདི་འདྲ་ཞིག་ཡོད་པ་ཡིན་ན། སྔོན་མ་ནང་བཞིན་ཚར་ཚུར་མེད་སྐྱོ་བྱས། ད་ལྟ་ནང་བཞིན་འགྲོ་བཞིན་པའི་སྐབས་འདི་འདྲའི་ཡག་པོ་ཞིག་ཐོན་ཡོང་དུས་དཔེ་དགའ་བོ་འདུག་གཞོན་སྐྱེས་ཚོ། དངོས་གནས་ཀླད་པ་ཡག་པོ་དང་གང་ཡིན་འདི་འདུག་ཨ་ནི་སྤྱིར་བཏང་གི་མི་མང་ལ་གུས་ཞབས་བྱེད་སྟངས་འདི་ཚོ་ད་དེང་སང་དཔེ་མ་སྲིད་ཡར་རྒྱས་ཞེ་པོ་འགྲོ་ཤག་ང་རང་ཚོ་བོད་པ་གཞོན་སྐྱེས་ཚོ། ཐུགས་རྗེ་ཆེ་གནང་ཞུ་ཡས་རྣམ་པ་ཚོ་ལ། ཨ་ནི་གང་གཟབ་གཟབ་གནང་རོགས་གནང་། ཨ་ནི་ང་ཚོའི་བོད་དོན་ཐོག་ལ་ཡ་ག་དུས་ནས་རྒྱབ་སྐྱོར་དེ་འགྲོ་ཡ་དེ་རྩ་བ་ནས་མ་བྱས་པ་བྱས། མུ་མཐུད་ནས་ང་ཚོ་བོད་རང་བཙན་དེ་ག་འདྲ་བྱེད་དགོས་དང་། བོད་མི་མང་ཞབས་འདྲེན་མ་ཞུ་ཡའི་ལས་ཀ་ག་རེ་བྱེད་དགོས་དང་ཡ། འོ་འདི་གི་བསམ་བློ་བཏང་ནས་དེ་འདྲའི་ཡར་རྒྱས་བཏང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ནས། ཨ་ནི་ས་གནས་སྦེལ་ཀོབ་པའི་ཀུན་བདེ་ལུགས་ཀྱི་བསྟན་ལགས་ཀྱི་བུ་ལྷ་མོ་རྒྱལ་ལ་ཡོད་བ། ཀ་བི་ཨ་ཅེ་ནེ་བུ་ལྟ་ངན་བྱེད་བ། ཁོ་རང་བུ་ངར་ད། ལགས་སོ། ཨ་ནི་གང་གཟབ་གཟབ་ཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡས། རྣམ་པ་ཚོ་ཚང་མ་ལ་ཡང་ནས་ཨ་ནི་དགའ་བོའི་ཐོག་ནས། ཨ་ནི་འདི་རླུང་མེད་པའི་ཐོག་ནས་ད་དགའ་བོའི་ཐོག་ནས་གད་མོ་ཚིག་ཚིག་དེ་ལ་ནི་མ་སབ་སི་ཀ་རེབ་ནེམ་རོགས་ཞེས་ཞུ་ཡས། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་ག་རེ་ཡིན། གང་གཟབ་གཟབ་གནང་རོགས་གནང་ཞུ་ཡས། བཀྲ་ཤིས་བདེ་ལེགས།